མཛེས་སྡུག་ཡིད་དུ་འོང་བའི་ཀོང་ཙེ་ར་ནི་ཀྲུང་གོའི་བྲོ་ཡི་ཕ་ས་ཡིན་ལ། ཀོང་ཙེ་ར་ཡི་བྲོ་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཅིག་རེད། ཨ་མ་ཞུས་ཀོང་ལན་ནི་བྲོ་ཡི་རིག་གནས་ཕུན་སུམ་ཚོགས་པའི་ཀོང་ཙེ་ར་ལ་སྐྱེས་ཤིང་། ཆུང་བྱིས་པའི་དུས་ནས་རྒན་རབས་ཚོའི་བྲོ་ཡི་དབྱངས་རྟ་ཁྲོད་ནས་འཚར་ལོངས་བྱུང་ཞིང་། བྲོ་རྟ་ངག་ལ་འགུག་བཞིན་ངལ་རྩོལ་ལས་ལ་ཞུགས། 2007་ལོར་རྒྱལ་ཁབ་རིམ་པའི་བྲོ་ཡི་རྒྱུན་འཛིན་པ་གྱུར་ལ། དེ་སོང་ལོ་ན་རྒས་ཀྱང་བྲོ་ནི་རང་སེམས་གསོ་བའི་བདུད་རྩི་ལྟ་བུ་གྱུར། དེ་སོང་ཞུས་ཀོང་ལན་གྱིས་སློབ་མ་མང་པོ་བྱུང་བ་དང་བདེ་སྐྱིད་ལྡན་པའི་ཚེ་མཇུག་གི་འཚོ་བ་རོལ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཡུན་ནན་ཞིང་ཆེན་བདེ་ཆེན་ཁུལ་ཀོང་ཙེ་ར་གྲོང་རྡལ་ལ་སོང་ནས་བྲོ་ཡི་རྒྱུན་འཛིན་པ་ཞུས་ཀོང་ལན་དང་ཁོང་གི་སློབ་མ་སྐོར་ཞིག་དང་མཉམ་དུ་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་བདེ་ཆེན་རྫོང་ཀོང་ཙེ་ར་ཞེས་པའི་གི་ལུང་པ་སྐྱིད་པོ་དེ་ན་ཡོད། དེ་ཡང་ཀོང་ཙེ་ར་ནི་ཀྲུང་གོ་ཡི་དམངས་ཁྲོད་རིག་གནས་ཀྱི་བྲོ་ཡི་གི་ཕ་ས་རེད་ལ། ཀོང་ཙེ་ར་ཡི་གི་བྲོ་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་རེད། རེད། རྒན་ཞུས་ཀོང་ལན་ནི་རྒྱལ་ཁབ་རིམ་པའི་གི་གཟུགས་མེད་རིག་གནས་ཀྱི་ཤུལ་བཞག་ལས་སྐོར་བྲོ་ཡི་གི་རྒྱུན་འཛིན་པ་རེད། དེ་ནས་ཁོང་རྣམ་པ་ཚོ་ནི་རྒན་ལགས་ཀྱི་སློབ་མ་ཚོ་རེད། དེ་རིང་ང་ཚོ་རྒན་རྣམ་པ་ཚོ་དང་མཉམ་དུ་ལ་ཀོང་ཙེ་ར་གི་བྲོ་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་བདེ་མོ་ཡིན། ཨ་ཡ། ཨ་མ་ད་ལོ་ལོ་ག་ཚོད་ཡིན། ལོ་78་རེད། ཨོ་78། ལགས་སོ་ལགས་སོ། ད་ཁོ་ཚོ་ཚང་མ་ཁྱོད་ཀྱི་སློབ་མ་རེད་ཨ། སློབ་མ་མང་པོ་ཡོད་ཀྱི་རེད། ཀོང་ཙེ་ར་ལ་ཁྱོད་བྲོ་བསླབ་མྱོང་མཁན། དེ་ཡོད་ནི་མི་འདུག་ད་ལྟ་ཀོང་ཙེ་ར་ལ་མི་ག་ཚོད་ཡོད། སྤྱིར་བཏང་ཀོང་ཙེ་ར་འདི་གྲོང་རྡལ་ལ་སྤྱིར་བཏང་མི་མང་པོ་ཡོད་ཀྱི་རེད། མི་སྟོང་ཕྲག་གཅིག་ཙམ་ཡོད་ཀྱི་རེད། ཀོང་ཙེ་ར་གི་ཚང་མ། སྟོང་ཕྲག་མ་ཚད་རེད། སྟོང་ཕྲག་ཁོང་ཅན་མདོག་རེད། སྟོང་ཕྲག་ཡན་ཆད་ཡོད་རེད། ལགས་སོ་ལགས་སོ། ད་ང་ཚོ་ཀོང་ཙེ་ར་གི་བྲོ་ཟེར་འོང་དུས་ལ། ད་རྒྱལ་ཁབ་རིམ་པ་གི་ད་གཟུགས་མེད་རིག་གནས་ཤུལ་བཞག་རེད། སྐད་གྲགས་ཆེ་བོ་རེད་བ། ད་སྔོན་མ་ལ་ང་ཚོ་ཀོང་ཙེ་ར་གི་བྲོ་འཆམ་མཁན་དེ་ང་ཚོ་ཁམས་པ་བརྙན་འཕྲིན་ནང་ལ་ལོ་གསར་སྤྲོ་ཚོགས་ནང་ལ་ཞུགས་མྱོང་རེད། དེ་ནས་མི་ཚང་མ་གི་ཨོ་ཀོང་ཙེ་ར་གི་བྲོ་ཡག་མོ་གི་ཁྱད་ཆོས་ཡག་མོ་གི་དེ་འདྲ་ཟེར་མཁན་མང་པོ་འགོ་གོ། ད་ད་རེས་ཡིན་ན་ང་རང་ཆེད་དུ་ཀོང་ཙེ་ར་ལ་འོང་། དེ་ནས་ཨ་མ་ལགས་ཐུག་ཁྱོད་ཚོ་ཚང་མ་ཐུག་རྒྱུ་དེ་དགའ་པོ་བྱུང་། དེ་ནས་ང་ཚོ་ཀོང་ཙེ་ར་བྲོ་འཆམ་འོང་དེ་བྲོ་དང་པོ་ག་འདི་འཆམ་རེད། བྲོ་དེ་སྣ་ཁ་གང་བྱ་ཞིག་རེད། བྲོ་བཏང་ན་རེ་ཨ་ཡེ། ན་མ་ཁྲི་པ་ཁྲི་པ་གོ་ཡེ་ཤི་སི་པ་ཤོང་ན་ན། ཨོ་ཏོ་ཡེ་ཤོང་ན་ནི་རེ་བཏང་ན་རེ། ཡང་ནི་ཤེ། ས་བ་རྒྱག་དགོས། ཡང་ནི་ཤེ། ནས་འོང་ནི་དེ་ཤི་ས་ཁོ་ནི་དེ་ཤེ་འོང་རེ་འདི་ཡེ་ས་བ་རྒྱག་ཐུབ་རེད། ས་བ་རྒྱག་ཐེ་ཡེ་ཡོང་དགོས་རེད། ཡེ་ཡོང་ཐེ་རེ་ད་རེ་ཤེ་འདུ་ཐེ་རེ་ནི་ཤེ་ཚང་སང་པ་རེ་ཡོང་ཆ་ཚང་དགོས་རེད། ཡོང་ཆ་ཡ། ཡོང་ཆ་ཚང་དགོས། ཡོང་ཆ་ཚང་ཐེ་རེ་ང་ཡེ་ཡོང་ཆ་ཚང་ཐེ་རེ་ཡེ་བྲིས་ནི་འདུག་བྲིས་འདུག་ཐེ་རེ་ཡེ་ཡོང་དགོས་རེད། ཡེ་ཡོང་། ཡེ་ཕེ་རེ་མི་ཡོང་ཤེ་ཡེ་ཐུ་ཐང་ཡོང་ཆུང་རིང་རྒྱག་ཝེ་ཡོ་ཡོ་ཨ་ནོ། ཤི་སི་མེ་ཁ་དེ་ཡོ་ཡོ་ཡེ་ཤོ་ནོ་ན་དོ་ན་དྲི་རྒྱུན་ཚང་གོ། དྲི་རྒྱུན་ཚང་དྲི་རྒྱུན་དྲི་ཚོགས། དྲི་རྒྱུན་ཚང་དེ་རེ་རྗེ་ཕུ་དྲི་ཚོགས་དྲི་ཚོགས་ལ། ས་དྲི། སྟོད་དྲི། འབྲོང་དྲི། འབྲི་དྲི། ཨོ། སྐྱ་དྲི། ཨོ་ཡ། མང་པོ་བྲོ་ཡོད་ས། ཨོ་ཡ་དྲི་སྣ་ཁ་ཏོག་རེད་རེད་རེད། དེ་འདྲ་མང་པོ་ཡོད་ས། དེ་ནང་ནས་དང་པོ་ཐོན་ཆ་ཅི་ག་འདི་རེད། དོ་ན་དོ་ན་རེད། དྲི་རྒྱུན་ཚང་ཡོང་ཆ་ཚང་དྲི་རྒྱུན་ཚང་། ཡོང་ཆ་ཚང་དྲི་རྒྱུན་ཚང་ག་རེ་རེད། ཡོང་ཆ་ཟེར་གྱི་དེ་ཡག་མོ་ཡོད་ཀྱི་རེད། ཡོང་ཆ་ཟེར་ཡོང་ཁོ་ཆུ་ཟེར་གྱི་ན་ཡོང་ཡོང་ཟེར་གྱི་ཡོང་པོད་ར་རེད། ཡོང་པོད། རེད་རེད། ད་དེ་རིང་ང་ཚོ་གི་ལྟད་མོ་ལྟ་མཁན་གྱི་གྲོགས་པོ་ཚང་མ་ལ་ཀོང་ཙེ་ར་གི་ཡོང་ཆ་ཅིག་ཁྱོད་མ་ཅིག་ངག་ཅིག་བསྐུར་ན། རེད། ལ་ཡ་ཐོང་ཐོང་རེད། ད་ཨ་མ་ལགས་དབུ་མཛད་ཡ་ཁྱེད་རང་དང་པོ་བསྐུར་རུ་དེ་རིང་ང་ཚོ་ཚང་མ་ཞིབ་པོ་ཞིག་འདེད་དགོས་ཨ། ཨ་ཡ། ཡོང་ལ་ཆ་ཤོ། ཡོང་ཆ་ཟེར། ཡོང་ཆ། ད་ལྟ་རེད། ང་ཚོ་དཀར་མཛེས་དེ་ཚོ་ལ་ཡོང་ཆ་ཟེར། ཡོང་ཆ་ཟེར་མ་རེད། ང་ཚོ་ཡོང་ལ་ཆགས་པ་ཤོག་སྐྲ་ལ་ཤིས་པ་ཤོག་ཡོང་ལ་ཆགས་པ་ཤོག་ཅི་འཆང་གི་ཡོད་རེད། རེད། ཨ་ཡ། སྐྲ་ལ་ཤིས་པ་ཤོག་ཡོང་ལ་ཆགས་པ་ཤོག་སྐྲ་ལ་ཤིས་པའི་ ལ་ལ་འདི་ཚོ་དུས་གསུམ་གྱི་སངས་རྒྱས། ད་དེ་ཚོ་ང་ཚོ་དཀར་མཛེས་རྫོང་གི་དེ་ན་བྲོ་རེད་གོ། དེ་འདི་ཀོང་རྩེ་ར་བྲོ་དེ་ཡང་ཆེ་ཆེ་མི་འདྲ་མཁན་འདུག་དེ་ནས་དཔེར་ན་ཨ་མ་ལགས་ཀྱི་ཆུང་ཆུང་སྐུ་ནས་བྲོ་ཁྱོད་རང་ལ་བྲོ་ལྷང་གི་ས་རེད། ཁྱོད་རང་བྲོ་ག་འདྲ་བྱས་ནས་བྱུང་ཟིག་ང་བྲོ་རེད། གཞན་ཕ་ན་ཧེའུ་ན་ཁུ་མདོ་རེད། བྲོ་ངའི་ཚང་དེ་ན་རྒན་པ། ཨོ་དེ་ཧེ་ཧེའུ་དེ་རེད། ཁྱོད་ཚོ་གྲོང་པ་གི་ལོ་རྒན་པ་ཚོ། གྲོང་པ་རྒན་པ་ཧེ་ཧེའུ། ཡིན་27་རེད་རེད། བྲོ་ཚང་མེད་ས་སྒྲོན་མ་ཞིག་ཡིན་པ་རེད་ན་ག་རེ་ཚང་རེད། ནས་ཚང་རྒྱ་རང་ག་རེ་ཁུ་མདོ་ཨ་ན་བྲོ་ཚང་མེད་སྒྲོན་མ་ཞིག་ག་རེ་ཚོ་པ་རེད་ཧེའུ་རུ་སུ་དེ་རེད་ཧེའུ་དེ་རེད་ནས་ག་ལེ་ག་ལེ་ཡེ་སྒྲོན་ཞིག་ལགས་སོ་ལགས་སོ་ལགས། ད་ཤ་སྟོང་དེ་རིང་སང་ཉིན་ཀོང་རྩེ་ར་ལ་འདི་གི་ད་གྲོང་རྡལ་ནང་ཟེར་གི་ན་ལུང་པ་ནང་ལ་བྲོ་སྣ་མང་པོ་ཡོད་ཀྱི་རེད། ཡོད་རེད། བྲོ་སྣ་ག་ཚད་ཡོད་ས་ཁྱོད་ཚོ་རྩིས་སྤྲོད་ན་རྒྱག་ཨ་མྱོང་། རྩིས་སྤྲོད་མང་མང་དང་ལྔ་བརྒྱ་600་ལ་མ་ཚད་ཡོད་རེད། བྲོ་ཨེ་ཡོད། རྒན་པོ་ཚོ་ཟེར་ན་བྲོ་སྟོང་ཕྲག་བསྒྲིགས་ནས་ཟེར། ཀྱིས་སྟོང་བསྒྲིགས་ནས་ཟེར། དེ་འདྲ་ཡོད་ཟེར་ཨེ་རེད། ཡོད་ཟེར། བྲོ་མོ་དེ་འདྲ་ཡོད་ཟེར། སྔོན་མ་འདྲ་གྱི་ནས་དེ་ལོ་ཆུང་ཆུང་ཨ་མ་ཁྱོད་ཚོ་ལོ་ཆུང་ཆུང་སྐབས་སུ་ཉིན་པ་ལ་ཅང་མཚན་གཅིག་ལ་འཆམ་མཁན་དེ་འདྲ་ཡོད་ཟེར། མཚན་གཅིག་འཆམ་ཁྱོད་ཁྱོད་མཚན་གཅིག་ལ་འཆམ་ཨ་འདོད་མྱོང་། མཚན་གཅིག་འཆམ་མྱོང་། ཡ། ཡ་ད་ང་ཚོ་པོ་མག་པ་མནའ་མ་ན་ཁྲིད་འོང་དེ་མཚན་གཅིག་འཆམ་ལ། མཚན་གཅིག་ལ་འཆམ་ན་དེ་ན་བྲོ་མི་འདྲ་གི་འཆམ་གྱི་ཡོད་ལ་རེད། འཆམ་རེ་རེད། ཨོ་དེ་འདྲ་མང་པོ། བྲོ་ནོ་བྲོ་མང་པོ་བྲོ་ར། རེད། ད་དེ་ན་དཔེར་ན་རྒན་ཁྱེད་རང་ཡིན་ན་དཔེར་ན་ཁྱེད་རང་ལ་མཚན་མིང་ག་རེ་ཟེར་ཨ། མིང་ལ་བཀྲ་ཤིས་ཚེ་རིང་། བཀྲ་ཤིས་ཚེ་རིང་། ང་ཚོ་ས་ལ་བཀྲ་ཤིས་ཚེ་རིང་། ཁྱོད་ཚོ་ས་ལ་བཀྲ་ཤིས་ན་ཟེར་ག་རེད། བཀྲ་ཤིས། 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 བཀྲ་ཤིས་ཚེ་རིང་ཟེར། དེ་འདྲ་བཀྲ་ཤིས་ཚེ་རིང་ཟེར་རེད། རེད། བཀྲ་ཤིས་ཚེ་རིང་ཟེར་མི་ཡག་མོ་ད། རྒན་ལགས་མིང་ག་རེ་ཟེར། པད་མ་དོན་གྲུབ། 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 རྒན་ལགས། ཚེ་རིང་སྒྲོལ་མ། ཚེ་རིང་སྒྲོལ་མ། རེད་རེད་རེད་རེད། རྒན་ལགས། ང་ཧྲེ་ཧྥེ་ཀྲེ་ཅིག་གི་ཨ་འོ་ཀྲ་ཞིག་རེད། ཧྲེ་ཧྥེ་ཀྲེ་ངོ་ཐོག་ཐོག་པོ་ཡིན་ག་ཨ་འོ་ཀྲ། རེད་རེད། ཡ། མིང་ངོ་མ། མ་ཉོ་མ་ནང་གོ་ཀྲ་མ་ཉོ། ནང་གོང་། ནང་གོ་ཀྲ་མ། 30万ཧྲེ་ནོ་ནི་རེད། ཚེས་པ་15་དང་ནང་གོང་རེད། རེད། ནང་གོང་དུ་བཤད་ས་ར། རེད། ནང་གོང་ལ་བཤད་པའི་ནང་གོང་སྒྲོལ་མ། རེད། རེད་རེད་རེད་རེད། མིང་ལ་ཡག་མོ་བཏགས། རེད་རེད་རེད། ངས་ད་ཁྱེད་རང་གི་ནང་ནས་ལ་བྲོ་ནང་ནས་དེ་ན་སྣ་ཁ་མང་པོ་ནས་བྲོ་དགའ་ཤོས་ན་ག་འདྲ་ཡིན་ན། དགའ་ཤོས་ལ་ཁོ་སྟོད་བྲོ། སྟོད་བྲོ་ཨ་རེད། སྟོད་བྲོ་ཟེར་དེ་ཅི་ན་ཡིན་ན། སྟོད་བྲོ་ཟེར་ཕ་ན་ཡུ་མ་ནི་པ་རེད་ཨ་རེད། ཡུ་མ་སྟོད་དེ་ཡུ་མ་ཡི་སྟོད་བྲོ། ལུང་པ་ལ་བསྟོད་པ། བསྟོད་ཟེར་ཡ་བསྟོད་པ་བཟོ་ཡ་རེད། བསྟོད་པ། ལུང་པ་གི་སྟོད་བྲོ་ཞིག་གཏོང་རོགས་བཟོ་ན། སྟོད་བྲོ་ཡག་མོ་ཞིག་གཏོང་དང་། སྤྲང་མོ་ཡག་སྤྲང་མོ་ཡག་ཚིག་ག་རེ་ཟེར་ཤེས་ན། ཚིག་བཀྲ་ཤིས་ལ་སྐྱིད་ཀྱི་ཡོང་བ། ཡོང་བ་ཕུན་སུམ་ཚོགས། བཀྲ་ཤིས་ལ་སྐྱིད་ཀྱི་ལུང་པ། ཡོང་བ་ཕུན་སུམ་ཚོགས་ཡོད། ཡ། ཡོང་བ་ཕུན་སུམ་ཚོགས་ནི་གསེར་ཡི་གོས་སེར་ཕོ། གསེར་ཡི་གོས། གོས་སེར་གྱི་གུར་གྱི་ཕོ་ཞིག་གོས་ཕོ་འདུག་གོས་ཕོ་འདུག་དེ་ནས། གསེར་ཡི་གོས་སེར་ནང་ལ་བཞུགས་ནི་བླ་མ་བཟང་པོ། བཞུགས་ནི་བླ་མ་བཟང་པོ། ཁྱེད་ཉ་ཡོང་བ་པར་ཁྱེད་ཉ་བླ་མ་ནི་བཟང་མོ་ནི་ཟེར། སྟོད་བྲོ་རོ། སྟོད་བྲོ་ཨ་རེད། ད་བྲོ་ལ་བསྟོད་ན་སྟོད་བྲོ་ཟེར་དུ་ན་ཡོད་ས་འགའ། སྟོད་བྲོ་རེད། རེད་རེད། ཁྱེད་ཉ་ཡོང་བ་པར་སྟོད་བྲོ་ཁྲིད་ཐུབ་ར། རེད་རེད་རེད། ད་ལྟ་དེ་འཕྲོ་གཞི་དེ་བྲོ་རྒྱན་རེད་དང་བྲོ་ཚབ་རེད། བྲོ་ཚབ་རེད། བྲོ་ཚབ་ཟེར་གྱི་དེ་ཡང་ཅི་རེད། འགྱོ་པ་ན་ཡིན་རེད། འགྱོ་པ་ན་ཡིན་ར། འགྱོ་པ་ན་ཡིན། བྲོ་རྒྱན་ཟེར་རུ་ཡང་རིང་པོ་ན། ཕ་སྤྲང་མོ་འཐེན་དགོས་རེད། རྒྱན་ཡང་ཕར་འཐེན་དགོས་རེད། སྤྲང་མོ་ཅི་ཟེར། ད་ལྟ་དེ་ན་ངས་ལྟ་གི་ན་སྤྲང་མོ་འཐེན་གི་ད་ད་རུང་དེ་ལས་ཀྱི་བྲོ་རྒྱན་འཐེན་དགོས་ལེ་རེད། ཨང་ཁོང་ལ་ཨང་བྲོ་རྒྱན་ཡང་ཕར་འཐེན་དགོས་རེད། ཨ་མ་གི་བྲོ་རྒྱན་ཅིག་བཏང་ན། བྲོ་རྒྱན་ཐུང་ཐུང་ཅིག་བྲོ་རྒྱན་འཐེན་ག་ཅག་བྲོ་རྒྱན་ཨེ། ཨོ་ཡི་འཐེན་རོགས་ཆོག་ཆེན་གཅིག་རེད། དོན་ཆེན་གཅིག་ལ། ཚེ་འདི་གཅིག་ཨེ་ན། ཚེ་འདི་གཅིག་ལ། ཚེ་འདི་གཅིག་ལ། གོ་བ་དེ་འདྲའི་གོ་མ་མྱོང་བ། དེ་དེ་ན་ཀོང་ཙེ་ར་གི་བྲོ་གི་ཁྱད་ཆོས་གཙོ་བོ་རེད་དེ་ག་ལ། ང་ཚོ་བོད་ཀྱི་ས་ཆ་བྲོ་མང་པོ་ལ་རེད། དེ་འདྲ་རིང་པོ་ཅིག་སྐོང་དགོས་ཀྱི་མི་འདུག་ཚེ་འདི་གཅིག་ཚེ་འདི་གཅིག་ག་རེ་ཟེར་ད་རེད་དེ་ལ། རུ་བ་སྒོ་ངའི་སྟོད། སྒོ་ངའི་སྟོད་མ། རུ་བ་ཡ་ཞིག་ གཡང་ལ་ཆ་བ་ཤོག་གཡང་ལ་ཆ་བ་ཤོག་རུ་བ་ཡ་ཞིག་སྒོ་ངའི་སྟོད་མོ། དེ་ད་ལྟ་ཚིག་གཅིག་ནི་ཟེར་ཡོད་མ་རེད། ཚིག་གཅིག་དེ་འདྲ་དེ་འདའི་དཀའ་མོ་སྤྲོ་མོ་ཡོད་ཟེར་བ། དེ་ཚོ་དེ་བྲོ་མི་ཚོ་འཆམ་དགོས་ཀྱི་མ་རེད། འདས་འདུག་གི་ར་ཡར་ལངས་ནས། ཡེ་ཡོང་བ་དེ་དཀའ་མོ་ནོ་བཅའ་དགོས་རོ། ཨ་ཁུ་མ་ན་ལ་ཡ་བཅའ་ནས་འདི་དེ་འདས་ནས། དེ་ཚིག་ཐང་པ་ར་དཀའ་མོ་བཅའ། ཨ་ནོ་ཁུ་ཤི་ཁོས། བྲོ་གཞས་ཟེར་གྱི་ངོ་མ་དེ་ལབ་པ་ཅིག་ང་ཚོ་དགོན་པ་ནང་ལ་བླ་མ་ཚོ་འདོན་པ་འདྲ་ཟེར་གྱི་དེ་དེ་དེ་འདྲ་མོ་ཡོད་དེ་གོ། རེད་རེད་རེད་རེད། མཛེས་སྡུག་ཡིད་དུ་འོང་བའི་ཀོང་ཙེ་ར་ནི་ཀྲུང་གོའི་བྲོ་ཡི་ཕ་ས་ཡིན་ལ། ཀོང་ཙེ་ར་ཡི་བྲོ་ནི་རྒྱལ་ཁབ་རིམ་པའི་གཟུགས་མེད་རིག་གནས་ཤུལ་བཞག་ཅིག་རེད། ཨ་མ་ཞུས་ཀོང་ལན་ནི་བྲོ་ཡི་རིག་གནས་ཕུན་སུམ་ཚོགས་པའི་ཀོང་ཙེ་ར་ལ་སྐྱེས་ཤིང་། ཆུང་བྱིས་པའི་དུས་ནས་རྒན་རབས་ཚོའི་བྲོ་ཡི་དབྱངས་རྟ་ཁྲོད་ནས་འཚར་ལོངས་བྱུང་ཞིང་། བྲོ་རྟ་ངག་ལ་འགུག་བཞིན་ངལ་རྩོལ་ལས་ལ་ཞུགས། 2007་ལོར་རྒྱལ་ཁབ་རིམ་པའི་བྲོ་ཡི་རྒྱུན་འཛིན་པ་གྱུར་ལ། དེང་སང་ལོ་ན་རྒས་ཀྱང་བྲོ་ནི་རང་སེམས་གསོ་བའི་བདུད་རྩི་ལྟ་བུ་གྱུར། དེང་སང་ཞུས་ཀོང་ལན་གྱིས་སློབ་མ་མང་པོ་བྱུང་བ་དང་བདེ་སྐྱིད་ལྡན་པའི་ཚེ་མཇུག་གི་འཚོ་བ་རོལ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཡུན་ནན་ཞིང་ཆེན་བདེ་ཆེན་ཁུལ་ཀོང་ཙེ་ར་གྲོང་རྡལ་ལ་སོང་ནས། བྲོ་ཡི་རྒྱུན་འཛིན་པ་ཞུས་ཀོང་ལན་དང་ཁོང་གི་སློབ་མ་སྐོར་ཞིག་དང་མཉམ་དུ་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ལགས་སོ། ད་ང་ཚོས་གོ་ཐོས་ཡིན་ན། ཕྱི་ལོ་1999་ལོ་ལ་ཨ་མ་གིས་དེ་རིང་ང་ཚོ་བྲོ་འཆམ་མཁན་མི་15་ཁྲིད་ནས་རི་པིན་ལ་ཀོང་ཙེ་ར་གི་བྲོ་འཆམ་ས་འགྲོ་ཟེར་ཟེར། དེ་ངོ་མ་རེད། རེད། ཡ། ཁྱོད་ཚོ་རི་པིན་ལ་མི་འགྲོ་མཁན་སུ་སུ་ཡོད། ཁོ་ཚོ་ནང་ཡོད་ལ། ཁོ་ཚོ་ནང་ནས་མི་འགྲོ་མཁན། ཁོ་འགྲོ་རེད། ཁོ་འགྲོ་ཡ་ར་དེ་ནས། ཁོ་འགྲོ་རེད། ཁོ་གཉིས་འགྲོ་ཡ་ར། ང་སོང་ཨེ། རི་པིན་ལ་དེ་ནས་གཙོ་བོ་བྲོ་ཅི་འཆམ་ཡ་ན་ཀོང་ཙེ་ར་གི། རི་པིན་ལ་ཅི་འཆམ་རེད། རི་པིན་ལ་གཡང་ཆགས་འཆམ་ར་ལ་ནི་གཡང་ཆགས་དོ་ལ་གཡང་ལ་ཆ་བ་ཧྲུ་དོ་འཆམ་ར། འོ་ནི་དེ་རྒྱུན་གྱི་ཐེངས་རེད། རེད་རེད་རེད་རེད། དེ་ནས་རྒྱལ་ཁབ་ད་རུང་རྒྱལ་ཁབ་གཞན་པ་ཚོ་ལ་དེ་ནས་འཁྲབ་ས་འགྲོ་ཨེ་མྱོང་། མ་ལེ་ཤི་ཡ་འདྲ། མ་ལེ་ཤི་ཡ། མ་ལེ་ཤི་ཡ་དེ་ཚོ་ཚང་མ་ལ་འགྲོ་ཡ་ལ་རེད། བྲོ་འཆམ་གི། རེད་རེད་རེད་རེད། ཁྱེད་ཚོ་དེ་འདྲ་གི་བྲོ་འཆམ་དེ་སེམས་སྐྱིད་པོ་ན་ཨེ་ཡོད། ཁྱེད་ཚང་དེ་རེད་ན་ང་ཚོ་སྤུན་མེད་ནས། རེད། ཚང་ཨོ། ཕའི་ཕྲུ་གུ་སེམས་གཏད་ཚུགས་རེད། རེད་རེད་རེད་རེད། སེམས་ཕའི་ཕྲུ་གུ་གཏད་ཐུབ་རེད། རེད་རེད་རེད་རེད། དེ་ནས་ཨ་མ་ཁྱོད་རང་སྔོན་མ་སློབ་གྲྭ་ནང་ཡི་གེ་འབྲི་ས་དེ་ན་འགྲོ་ཨེ་མྱོང་། ཡི་གེ་ཤོག་ས་ཆུ་འགྲོ་མྱོང་། འགྲོ་མྱོང་རེད། དེ་ཤོག་ཤོག་ཡོད་རེད། དེ་ཤོག་མྱོང་། ཤོག་ཤོག་འགྲོ་མྱོང་རེད། རེད་རེད་རེད། ད་རེས་ང་ཚོས་གོ་ཐོས་ཡིན་ན་ཨ་མ་ཁྱོད་རང་སྔོན་མ་ཁྱོད་ཚོ་གྲོང་པ་གི་རྩིས་པ། ཁོ་ཡི་གི་བཟོ་མྱོང་རེད་ཟེར་ཨ། རྩིས་པ་བཟོ་མྱོང་རེད། དེ་ནས་ཨ་མ་རྩིས་རིག་ཡག་མོ་ཡོད་ས་རེད། རྩིས་རིག་ཡག་པོ་ཡོད་རེད། ཁོ་ཡི་གི་ལོ་ག་ཚོད་བཟོ། རྩིས་པ་ལོ་ག་ཚོད་བཟོ་ཡོད། ཁོ་ཡི་གི་ཡི་30། ལོ་30། ཨོ། ཤོག་དུས་ཁོ་ཡི་གི་རེད། ཡ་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 ཡ། ལགས་སོ། ཨོ་ལོ་30་ལ་རྩིས་པ་བྱས། རེད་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 རེད། ད་ཁྱེད་རང་དུས་རྒྱུན་དེ་ད་ལས་ཀ་བྱེད་རྒྱལ་ཁབ་ལས་བྱེད་པ་ཡིན་གྱི་མ་རེད། ལས་ཀ་ལས་བྱེད་པ་མ་རེད། ཁྱེད་རང་ལས་ཀ་ཅི་ལས་ཀ་དུས་རྒྱུན། ནུ་ཚོད་ནི་མ་རེད། རེད་རེད་རེད། གྲོང་པ་གྲོང་གསེབ་པ་ར། དུས་རྒྱུན་ལས་ཀ་གཙོ་བོ་ཅི་ལས་བྱེད་ཡོད། གཙོ་བོ་ལས་ཀ་ཚོ་ལས་ཡོད་མ་རེད། ཡ། ཞིང་ལས་ར། རེད་རེད། ཕལ་ཆེར་ཡོད་ཀྱི་རེད། ཚོང་རྒྱག་བྱེད་ཀྱི། ཕུ་ཐག་ཙོག་ཟེར། ལས་ཀ་ག་རེ་འཕྲོད་ཡོད་ན་ག་རེ་ཅིག་ལས་ཁོ་ཐག་ ག་རེ་འཕྲོད་ན། ཞིང་བཏབ་ཡོད། ཞིང་། ཞིང་བཏབ་ཡོད། ཞིང་བཏབ་ཡོད་རེད། རེད་རེད་རེད་རེད། ཁྱེད་ཚོ་ཚང་མ་ཞིང་བཏབ་ཡོད་ཀྱི་རེད། ཀོང་ཙེ་ར་ལ་ཞིང་ཡོད་ཀྱི་རེད། ཡོད་ཡོད། རེད། ཞིང་ནང་ལ་དེ་རིང་སང་ཉིན་ཅི་ཅི་བཏབ་ཡོད་རེད། ནས་བཏབ། ནས་བཏབ། ཁ་ཚན་ཞུ་རོ། ཕུ་ཐག་ཙོག་ཚོ། རྒོད་ཙོག་ཚོ་རོ། ཞིང་པ་ཁ་ཙོག་རེད། ཁྱི་གཞན་ནི་མི་མོ་ཤིང་ཏོག་མི་མོ་ཙོག་རེད། འདྲ་མི་འདྲ་བཏབ་ཆོག་ལེ་རེད། ཞིང་ནང་ལ་ལོ་ཏོག་འདི་ན་ཀོང་ཙེ་ར་ལ་ཡང་འདྲ་མི་འདྲ་བྱེད་ས་རེད། རེད་རེད་རེད། དེ་ནས་སྔོན་མ་ཨ་མ་ལགས་ཞིང་ལས་མང་པོ་ལས་མྱོང་གི་རེད། ལས་མྱོང་རེད། ལས་མྱོང་ར། ད་ང་ཚོ་ཡང་ས་ཆ་ལ་ལ་ས་བྲོ་མི་ཚད་ཞིང་ལས་ལས་འོང་དུས་ལ། ལས་ཀ་ལས་ཅིག་ཨ་ལ་ཟེར་ར། ཁྱོད་ཚོ་ཅི་ཟེར་རེད། ལས་ཀ་ལས་ཅིག་ལས་ཀ་ལས་འོང་དུས་ལ། དེ་ན་བྲོ་གཞས་འདས་ཀྱི་དེ་ན་ཡོད་རེད་ཟེར་ཨ། ཡོད་རེད། ཡོད་རེད། ཨ་ཡོད་འགྲོ་ར། ཁྱོད་ཚོ་ཤེས་ཀྱི་ར། ཨ་མ་ག་ལ་ཤེས་ཀྱི་རེད། ལས་ཀ་ལས་དུས་གི་དེ་ན་ལས་ཀ་ལས་ཅིག་གཞས་ཅི་ན་ཡོད་ད། ཁྲི་བི་རེད་དོ་ར། ཨོ་ཡ་ཡ། ན་ཚིག་རྩ་འདི་ཅི་ན་ཨ་ཆུ་སུ་ཅི་ཨ། ཚིག་རྩ་ཅི་ན་ཡ་ར། ཤེས་མ་རེད། ཨ་མ་ག་ཤེས་ཀྱི་ར། ཨ་མ་ཀ་ཉི་ཨ་ཉ་རི་པིན་འདི་རེད། ཨ་མ་ཧེ། ཨ་ཅག་ཨ་སྒྲུང་ཨ་རེད། ཨ་རེད། ཨོ་རི་པིན་འགྲོ་དེ་ལ། ན་ཚིག་རྩ་ཅི་ན། ཡ་ཡ་ཡ། ང་ཨ་ཏི་ཅིག་གི་པ་རེད། ཁོ་ཉ་ཧེ་ཨ་ནི་ཁྲི་བི་རེད། ཨ་ནི་སྒྲུང་རི་བཞུགས་རེད། རེད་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 རེད། ད་ཨ་མ་ལ་རི་པིན་ལ་འགྲོ་རྒྱུ་དེ་ད་རེས་ང་ཚོ་བྱམས་པའི་ཁ་བརྡ་ནང་ལ་ཅིག་གཏོང་རོགས་ཞུས་པ། ང་ཚོ་ཚང་མས་དགའ་བསུ་ཞིག་བྱ། མི་སེམས། དགུ་ཚང་མ་ལ། ཨ་ཤ་ལ་འགྲོ་ཟེར་དེ་ལས་ཀ་ག་ནས་ལས་རེད་འདྲ་རེད། ཁྲི་པི་དེ་རེད། ཁྲི་པི་ཟེར་རེད། ཤིང་ན། ཞའོ་ཞའོ་མི་ཟེར་གོ། ཁྲི། ཨོ་ཁྲི་ཟེར་གྱི། རྒྱ་ཞའོ་མི་ཟེར་གོ། རེད་རེད། དེ་བི་དེ་རེད། ཚེ་མ་བེ་ཡོང་དེ། བི་དེ་རེད། དེ་བི་དེ་རེད་འགྲོ། ཚིག་ག་རེ་ཟེར་ཤེས་ན་ཚིག་མི་སེ་གོ་ཚང་མ་བ་ལ་ཉ་གྲོང་རུ་སེ། མི་སེ་ང་ཚོ་ཚང་མ་མ་ཉོ་མོ་ཚེ་བེ་ཤོ། ཟེར་ན་ཚིག་ཡ་མ་ཡ་མང་གི་ཡ་མང་གི། དེ་ནས་ནི་ར་བྱུང་དུས་རེ་ང་ཚོ་ར་བྱུང་ཤེས་ན་ཚེ་ར་ཨ་ཡོ། བྱུང་དང་ས་གཞི་ར་ང་ཁྲོ་ཉི་ཡ་ཤི་ཡ་ར་ཡེ་ཉི་ཡ་ཤི་ཡ། བྱུང་དུས་ས་གི་ཤེས་ཅན་ར་ཀོང་སེ་ར་གི་བྱུང་ཤེས། རུ་པོ་ཚང་། ས་ཅི་དེ། དོ་རེ་འོ་དོ་རེ་འོ་ནོ་རྫོགས་རྫོགས་དང་འགྲོ་རོགས་པར་ཨ་རེ། ད་ལྟ་འདས་དོ་དེ་ད་ནི་ག་ལེ་ས་འགྲོ་གདོང་གི་ས་ས་ས་ན་གི་རེད། ད་ལྟ་རེད། དེ་ན་ནས་ཀོས་ཀོས་རྒྱུད་ཀྱི་ དེ་ཡོང་དེ་ས་ཆ་གི་འདི་གི་ཆེ་ཆུང་མི་འདྲ་དང་བྱུང་བཞེས་དེ་ཡོང་དེ་ཀོང་ཙེ་ར་གི་ཆེ་ཆུང་ཡོད་དོ་གོ། ད་ལྟ་གཞན་པ་ཚང་ཡོང་བྱུང་བཞེས་དེ་དེ་ན་མི་འདྲ་དང་། ཤོ་ལེ་ཡ་སེ་ཤོ་ལེ་ཡ་མོ་ཤོ་ལེ་ཡ། ཤོ་ལེ་ཡ་མོ་ཤོ། ད་དེ་ན་ང་ཚོ་དེ་ན་གང་ཚེ་དུ་སུ་དེ་ན་འདི་ར་འདས་ཀྱི་ཡོད་ད། རེད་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 རེད། ལགས་སོ་ལགས་སོ། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ད་ཁོ་ང་ཅིག་ཁོ་ཀོང་ཙེ་ར་བྲོ་ཟེར་འོང་དུས་ད་ཡོང་ལོ་དྲུག་གི་རིགས་ཅི་ན་ཅི་ན་ཡོད་ད་གས། ལོ་དྲུག་གི་རིགས་ནི་དྲི་རྒྱུན་ལེན་ཚུལ་རེད། རྡོ་ཐོག་ལེན་ནི་དེ་ལ་རྡོ་ཐོག་མང་མང་ཡོད་རེད། རེད་རེད་རེད། དྲི་རྒྱུན་ཚེ་ལེན་དེ་ཞག་དྲི་ལེན་དགོས་རོགས། ཞག་དྲི་ལེན་དགོས་རེད། ཞག་དྲི་ཡི་རྡོ་ཐོག་ མང་མང་ཡོད། དེ་ནི་ལ་20་རྩ་དང་30་ལ་ཡོད། ཨོ་རྡོ་ཐོག་མི་འདྲ་གི། ཨོ་རྡོ་ཐོག་མི་འདྲ་གི། ཨེ་ནི་ཡ་ཡ་ཤེ་མ་སྐྱེས་ནི་ལ་ལ་མ་འདྲ་ནི་མང་མང་ཡོད། རེད་རེད། ཚོན་ཡོད་རེད་བ། ཡ་ཡ་ཤེ་མ་སྐྱེས་ནི། རེད་རེད་རེད་རེད། རྡོ་ཐོག་ལེན་སྟངས་མང་མང་ཡོད། བྲོ་འཆམ་བ་དེ་བུ་གི་ཅི་འཆམ་བུ་མོ་གི་ཅི་འཆམ་ག་རེ་དོ་ཅི་ན་དོ་འཆམ་ག་རེ་བུ་མོ། དང་པོ་བྲོ་ངོ་ཀོ་ཀེ་དེ་བུ་རེད་དོ་བུ་མོ་རེད། བུ་ཡི་ཁྲིད། བུ་ཡི་ཁྲིད། བུ་གི་ཁྲིད་གི་རེད། ནི་དྲི་ཤེས་ར་ལ་བུ་ཡི་ར། བུ་ཡི་ཕེ་ཁྲིད་དེ་རེད་དོ་གི་ར། དང་པོ་མགོ་ཁྲིད་ཀི་དེ་བུ། བུ་ཡི་ཁྲིད། དྲི་ཤེས་ར་ལ་བུ་ཡི་ར། ད་མོ་ཆེ་ཆེ་དེ་བྲོ་འཆམ་བ་དེ་གོ་གོ་ཟོ་དེ་ར་གོ་གོ། གོ་གོ་ར། གོ་གོ་ཟོ། ཡ་ཡ་ཡ་ཡ། ལགས་སོ་ལགས་སོ་ལགས་སོ། དྲི་རྒྱུན་ཚེ་ཁྲིད་ཐུབ་རེད་ཞག་དྲི་ལེན། དྲི་རྒྱུན་སོང་ཕེ་ཐིང་ར་ལ་མ་དྲི་རྒྱུན་ཧྲི་ལི་ཁི་སྐྱིད་ཐིང་ར་རེད། སོང་ཕེ་ཐིང་ཐུབ་རེད་ཞག་དྲི་རྒྱག་གོ་ར། ཞག་དྲི་ཟེར་ཡོང་ཁ་ཁ་ཅིག་རྒྱག་གི་རེད། བྲོ་གི་ཞག་དྲི་ཅིག་བུ་ཡི་ཞག་དྲི་ཚེ་རྒྱག་ཐུབ་རེད། བུ་ནས་ཞག་དྲི་རྒྱག་ད་ཞག་དྲི་རྒྱག་ཐུབ་རེད། བུ་ནས་ཞག་དྲི་རྒྱག་ཐུབ་རེད། འོ་ངོ་ཨ་ལ་སི་དེ་ནས་དྲི་ཚོགས་དོ་ཕེ་ཐིང་། འོ་དྲི་ཚོགས་ཀྱིས་ཕེ་སོ་དེ་འོ་ཞག་དྲི་ཕེ་རྒྱག་ཞག་དྲི་སོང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 ་ཕེ་རྒྱག་རེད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 ། ཞག་དྲི་མ་སྐྱེས་ནི་ན་ཁ་སོང་ཕེ་རྒྱག་དེ་རེད་དེ་རེད་དེ་རེད། དེ་ནི་འོ་འདྲ་མི་འདྲ་དྲི་མ་ཡིན། ད་ཀོང་ཙེ་ར་གི་བུ་ཚོ་རེད། དེ་རེད། ཀོང་ཙེ་ར་གི་བུ་མོ་ཚོ་རེད། ཀོང་ཙེ་ར་བུ་མོ་ཅིག་ཚོ་ལ་ཡོ་གཅིག་གི་ནང་ལ་ད་ལོ་གཅིག་གི་ནང་ལ་ལས་ཀ་ག་རེ་ག་རེ་ལས་དགོས་རེད། ད་ཁྱོད་རང་ཚོ་དེར་སོང་ནས་ལས་ཀ་ཅི་ལས་དགོས་ཡ། ཞིང་ལས་ལས་དེ་ནས། ཞིང་ལས་ལས། རོགས་རོགས་སུ་ཨེ་རང་དུ་ཁོ་རང་ཡི། ཚོང་ཕྱི་ཚོང་དེ་ལ་ལ། ཚོང་ལ་ལ་རྒྱག་རེད། ཚོང་རྒྱག་རེད། རེད། དེ་ཚོ་ཀོང་ཙེ་ར་དེ་གནའ་སྔ་མ་ང་ཚོ་བོད་ཀྱི་ཚོང་རྒྱག་ས་སྐད་གྲགས་ཆེ་པོ་དེ་ན་ཡིན་ས་འདུག་ཨ། རེད། ང་ཚོ་ཇ་ཏ་ནག་ལང་གི་འདི་ན་ཡར་འགྲོ་དུས་ལ་རེད། ཚོང་རྒྱག་ས་རེད། དེ་ཡིན་དུས་ལ་བོད་ཀྱི་ཚོང་རྒྱག་མི་ཡོད་ན་མ་ཚད་བུ་མོ་ཚོང་རྒྱག་མཁན་ལ་ཚོང་པ་ཡོད་ཀྱི་རེད། ཚོང་པ་ཡོད་ཀྱི། བུ་མོ་ཚོང་པ་ཙམ་མོ་ཡོད་རེད། ཡོད་རེད་ཨ། ཁྱོད་གཉིས་ཀ་ལ་ཚོང་རྒྱག་ཤེས་ཡོད་ཀྱི་རེད། ཚོང་རྒྱག་ཨ་ཏོ་ཁོ་ཧྲང་འདི་ལ་ལོ་དོ་ལ་ང་ཚོ་རང་ཟིན་ནི་རེད། ཨ་རེད། མཉམ་པོ་བྱས་ནས། ཚོང་ཅི་རྒྱག་ཤེས། ཚོང་རྒྱག་གོས་ཟས་གཙང་དུ་བཙོང་། ཨ་ནི་ངས་ད་གཙང་དུ་བཙོང་དེ་རེད། གོས་ཟས་སུ་བཙོང་། རེད། རེད་རེད་རེད། ཉ་པོང་ཙི་ར་ཐེ་སེ་ཁྲང་ཕིན་དུ་དོ་ཟི་དུ་བཙོང་། རེད་རེད་རེད། ཨོ་ཕེ་ཟེར་ན་སང་གི་ཞུ་རེད་ན་ནས་ཚང་ཟེར་ན་ཅི། དཔག་བསམ་ཤིང་རྩ་བ། དཔག་བསམ་ཤིང་གི་རྩ་བ། རེད། ཨེ་ད་རེད་དཔག་བསམ་ཤིང་ལོ་མ་ཟེར་གོ་ར། དཔག་བསམ་ཤིང་གི་ལོ་མ། ཡ། དཔག་བསམ་ཤིང་ཟེར་གྱི་དེ་ན་གྲོ་ཡོད་རེད། དཔག་བསམ་ཤིང་གྲོ་ཞིག་རེད། དཔག་བསམ་ཤིང་དེ་ལ་རིགས་མང་པོ་ཡོད་རེད། དཔག་བསམ་ཤིང་ལ། དཔག་བསམ་ཤིང་ཟེར་གྱི་དེ་གྲོ་ཟེར་གྱི་ན་ཡོད་རེད། དཔག་བསམ་ཤིང་དེ་དེ་གྲོ་རྒྱན་རེད་དམ་གྲོ་ཚབ་རེད། གྲོ་རྒྱན་ལ་ཡོད། གྲོ་ཚབ་རྐྱང་རྐྱང་ལ་ཡོད། གྲོ་ཚབ་ཅིག་ག་ས་རེད། གྲོ་རྒྱན་ཡིན་ན་ཡུན་རིང་པོ་གྲོ་འདེགས་གི་ད། དཔག་བསམ་ཤིང་ཟེར་གྱི་ང་ཚོ་གི་ད། དེ་རིང་ཨ་ན་ལ་ཤིང་ཡག་མོ་ཡོད་གི་འདི་ཚོ་ཚང་མ་དཔག་བསམ་ཤིང་རེད་འདུག་གོ། དཔག་བསམ་ཤིང་གི་དེ་གྲོ་ཚབ་ཅིག་བརྐུས་ན། ཤིང་དཔག་བསམ་ཤིང་གི་རྩ་བ་ཚུར། རྩ་བ་བཟུང་། ནི་ཤིང་དཔག་བསམ་ཤིང་རྩ་བ་བཟུང་། ནི་ཤིང་རྩ་བ་བཟུང་ནི་ས་གཞི་ཚིག་ཟེར། ཤིང་རྩ་བ་བཟུང་ནི་ས་གཞི་ཆགས། ས་གཞི་ཆགས་དེ་ནི། ནི་ཤིང་དཔག་བསམ་ཤིང་ཡན་ལག་བཟུང་། ཡན་ལག་བཟུང་། ནི་ཡན་ལག་བཟུང་ནི་ཕྱོགས་བཞི་ཚིག་ཟེར། ཕྱོགས་བཞི་ཚིག་ཡ། ནི་ཤིང་དཔག་བསམ་ཤིང་རྩེ་མོ་བཟུང་། རྩེ་མོ་བཟུང་ནི་དགུང་དང་མཉམ། རྩེ་མོ་བཟུང་ནི་དགུང་དང་མཉམ། དེ་འདྲ་ཚིག་ཡག་མོ་དྲངས། གྲོ་ཟེར་གྱི་དེ་ཚིག་ཡག་མོ་འདུག་བ། ཚིག་ཡག་མོ་དྲངས་ཡོད་དེ་རེད། ལགས་སོ་ལགས་སོ། ད་ང་ཚོ་དུས་ཚོད་དབང་གིས་ཡང་ཀོང་ཙེ་ར་གྲོ་ཟེར་གྱི་དེ་བཤད་ཀྱི་ཡིན་གྱི་མ་རེད། ཀོང་ཙེ་ར་གྲོ་ཅིག་འཆང་གི་ཡིན་གྱི་རེད་རེད། དེ་ན་ང་ཚོ་གི་མཉམ་དུ་ཨ་མ་ལགས་ངལ་གསོ་བྱས་ནས་ང་ཚོ་གི་མཉམ་དུ་ཀོང་ཙེ་ར་གི་གྲོ་ཅིག་འཆང་དགོས་ཀྱི་རེད། ལགས་སོ། ང་ཚོ་མཉམ་དུ་ཁྱོད་རྣམ་པ་སངས་རྒྱས་དཔག་བསམ་ཤིང་གི་རྩ་བ་ཡག་རྩ་བ་ཡག་ཞིག་ས་གཞི་ཆགས་རེད། དཔག་བསམ་ཤིང་གི་སྐེད་པ་ཡག་སྐེད་པ་ཡག་ཞིག་ཕྱོགས་བཞི་ཆགས། རྩ་བ་དཔག་བསམ་ཤིང་གི་རྩེ་མོ་ཡག་རྩེ་མོ་ཡག་ཞིག་དགུང་དང་མཉམ་ཟེར་རེད། ད་དེ་ཅིག་ཆགས་དང་ངས་ཅིག་བྱུང་། ཨ་ཡ།